བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཟླ་བ་འདིའི་ཚེས་23ཉིན་སུད་སིར་ཞབས་སོར་བདེ་བར་འཁོད་པ་དང་བསྟུན། ཚེས་25ཉིན་སུད་སི་གྲོང་ཁྱེར་གྱི་ཧེ་ལན་སི་ཊེ་ཌི་ཡམ་ཚོགས་ཁང་དུ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་གཙོ་བོར་གྱུར་བའི་ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་ཁག་ཏུ་གནས་སྡོད་བོད་མི་མང་ཚོགས་14000ལྷག་ལ། སྤྱན་རས་གཟིགས་བླ་མའི་རྣལ་འབྱོར་བསྡུས་པའི་བཤད་ལུང་དང་མ་ཎི་ལྗགས་ལུང་བཀའ་དྲིན་སྩལ་བ་མ་ཟད། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་སྐུ་ཚབ་ཞུས་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་རང་རེའི་བོད་ལ་ལོ་ངོ་སྟོང་ཕྲག་གི་སྔོན་ནས་ནང་ཆོས་ཀྱིས་མཚོན་པའི་རིག་གཞུང་རྒྱ་ཆེ་གཏིང་ཟབ་ཡོད་པ་དང་། དེ་དག་ཁོངས་ནས་ནང་པའི་ཆོས་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཞིག་ཡིན་སྟབས། ནང་པ་སངས་རྒྱས་པའི་བསྟན་པ་དེ་ཉིད་མི་ཉམས་རྒྱུན་འཛིན་གནང་བར་བོད་མི་ཚོས་ལྷག་བསམ་རྒྱ་ཆེར་བསྐྱེད་དེ་གཞུང་ཆེན་དེ་དག་ལ་སློབ་གཉེར་གནང་དགོས་པ་དང་། ལྷག་པར་དེང་གི་ཆར་འཛམ་གླིང་ས་ཕྱོགས་གང་སར་འཛམ་གླིང་ཞི་བདེ་ཞེས་གསུང་བཞིན་ཡོད་པ་དེ་སེམས་བཟང་པོ་གནང་བའི་ཐོག་ནས་ཡོང་རྒྱུ་ཡོད་པ་ཞིག་དང་། དེ་ནི་ཆོས་ཀྱི་སྙིང་པོ་ཙམ་མ་ཟད་མི་ཚེ་གཅིག་གི་དོན་ཆེན་ཡིན་སྟབས། བོད་ཀྱི་ཆོས་དང་རིག་གཞུང་ནང་ཡོད་པའི་སེམས་བཟང་པོ་བྱ་ཐབས་ཀྱི་ལམ་སྟོན་དེ་དག་ང་ཚོས་མུ་མཐུད་བདག་གཅེས་གནང་དགོས་གལ་ཡིན་པ་སོགས་བཀའ་སྩལ་འདུག། སུད་སི་དང་ཡུ་རོབ་ཁུལ་གྱི་བོད་མི་རྣམས་གཙོ་བོ་བྱས་བྱས་དད་པས་ཀུན་ནས་བསླངས་ཏེ་དེ་འཛོམས་བྱས་འདུག་ས་རེད། ང་རང་ཚོ་བོད་གངས་ཅན་པ་ཟེར་ཡ་འདི་སངས་རྒྱས་པའི་ཆོས་ཀྱི་དུས་དེ་བ་ཅིག་དེ་ལྟར་དམིགས་བསལ་ཞེ་པོ་ཅིག་རེད་ཤག། བོད་གངས་ཅན་གྱི་ཞིང་གི་མི་ཚོ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་དེ་འགྱུར་བ་མེད་པ་ཅིག་བརྟན་པོ་ཞེ་པོ་ཞིག་ཡོད་མཁན་ཞིག་ཆགས་ཏེ་ཆགས། བོད་རང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ཅིག་གི་ཁ་སང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་དམིགས་བསལ་ཞིག་བྱས་བྱས། ཨེ་ནི་ཆོས་དེ་དོ་སྣང་ཡོད་པ་ཙམ་དུ་མ་ཟད་པའི་རང་གིས་ཉམས་སུ་བླངས་ནས་ཅིག་གི་བོད་མི་ཆུང་ཆུང་སྒང་ནས་ཅིག་མ་ཎི་འདོན་ཡག་བཟོ་འདྲ། སྐྱབས་འགྲོ་སེམས་བསྐྱེད་འདོན་ཡག་བཟོ་འདྲ་དེ་འདྲ་འདི་ཚོ་གོམས་གཤིས་ཆགས་བསྡད་ཡོད་རེད། ད་ང་རང་ཆ་བཞག་ན་ངའི་སྐྱེ་སའི་ཕ་ཡུལ་ལ་ཡ་སངས་རྒྱས་པའི་ཆོས་ཡོངས་གྲགས་བྱས་ནས་རྒྱ་ཆེ་གང་ཡོད་མ་རེད་དེ། ཡིན་ནའི། སངས་རྒྱས་པའི་ཆོས་ལ་ཡང་དད་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ཟེར་ནས་ཟུར་དུ་ཅིག་དད་པ་བྱེད་ཡ་ཅིག་ཡོད་རུང་མེད་རུང་སྒེར་གྱི་སོ་སོའི་ངོས་ནས་དད་པ་བྱེད་ཡ་ཅིག་དང་སེམས་པ་བཟང་པོ་བྱེད་ཡ་ཅིག་གི་ད་དེ་ང་རང་ཚོ་བོད་རིགས་ཚང་མ་ལ་དོ་སྣང་བྱེད་བསྡད་ཡ་ཅིག་ཨ་ནི་བོད་མི་ཚོ་བར་སྐབས་དཀའ་ངལ་ཞེ་པོ་བྱུང་བ་རེད། དེ་རིང་ཁ་སང་ཡིན་ནའི་ཅིག་གུང་ཁྲན་རིང་ལུགས་ཀྱི་ཅིག་བོད་ཀྱི་སྒྲིག་འཛུགས་དམ་པོ་བྱས་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བོད་མིའི་ཆོས་དད་ཀྱི་སེམས་ཤུགས་བརླག་འགྲོ་ཡ་ཁྱོན་ནས་མི་འདུག་ག། ད་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ང་ཚོ་བོད་པ་ག་པར་ཡོད་སའི་ཅིག་བཙན་བྱོལ་བ་ཅིག་སྐྱེས་ཕོ་མོ་ཟེར་ཡ་མི་འདུག་ཚང་མ་ལོག་ཆོས་ལ་དད་པ་ལ་འགྱུར་བ་མེད་བསྡད་པ་ཅིག་ཨ་ནི་ང་རང་ཚོའི་ད་ཆོས་ཀྱི་དད་པ་དེ་ཡ་རབས་སྤྱོད་བཟང་དང་འབྲེལ་ནས་ཡོང་དུས། གལ་ཏེ་ཆོས་ལ་དད་པ་མེད་ན་ཡང་ཡ་རབས་སྤྱོད་བཟང་གི་ཉམས་ལེན་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་བཤད་བསྡད་ཡག་དེ་ཡོང་གི་ཡོད་རེད། ད་ཆོས་ཀྱི་སྙིང་པོ་དེ་ཡ་རབས་སྤྱོད་བཟང་དེ་རེད་ཤག་གལ་ཏེ་ཆོས་ཁས་མ་བླངས་ན་ཡང་སོ་སོ་པའི་མི་ཚེ་དེ་ཡ་རབས་སྤྱོད་བཟང་ཞིག་གི་མི་ཚེ་སྐྱེལ་བྱུང་ན་ཨ་ནི་ཆོས་ཀྱི་དོན་དག་དེ་ཡང་ཚང་བསྡད་ཡོད་རེད། ཡང་ཁ་ནས་ཆོས་ཞེ་པོ་ཞིག་བཤད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་གྲུབ་མཐའི་འཐེན་འཁྱེར་བྱེད་ཡག་བཟོ་འདྲ་དེ་འདྲ་ཡོང་བསྡད་པ་ཅིག་ལ་ཨ་ནི་ངོ་ཐོག་བོད་ཀྱི་སེམས་པའི་ཞི་ཞིང་དུལ་བ་འདི་ཡག་པོ་ཅིག་མེད་པ་ཡིན་ན་འདི་ ཆོས་འབག་ལ་འཁོན་པའི་བཟོ་འདྲ་རེད། ཞེ་དྲག་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོ་བོད་པ་ཨོ་ཞེ་དྲག་ཡག་པོ་རེད་ཤག་ཚང་མས་ད་འདི་བོ་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། ཨ་ནི་སངས་རྒྱས་པའི་ཆོས་ཟེར་དེ་ཁོ་ལྟ་གྲུབ་དང་འབྲེལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་སློབ་སྦྱོང་ག་རེ་གང་འཚམ་ཞིག་བྱེད་དགོས་ཡ་ཤག་རེད་ཤག་སློབ་སྦྱོང་ཡོད་པའི་ཆོས་དད་དང་སློབ་སྦྱོང་མེད་པའི་ཆོས་དད་ལ་ཁྱད་པར་ཡོད་རེད། འགྲེལ་བཤད་སྐྱེལ་དུས་ཟབ་ལོས་ཡོད་རེད་ལ། གཙོ་ཆེ་ཤོས་སེམས་རྒྱུད་འདུལ་ཡ་ལ་ཅིག་ཆོས་ཀྱི་གནད་འགག་རུ་ཤེས་པའི་ཐོག་ནས་ཨ་ནི་དད་པ་བྱས་པ་ཡིན་ན་སེམས་རྒྱུད་འདུལ་ཡ་ལ་ཁྱད་པར་ཞེ་པོ་ཡོད་རེད། མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཆོས་དད་དེ་མི་རིགས་ཀྱི་རྣམ་པ་མཚོན་ཐུབ་ཡ་གཅིག་གི་ལུང་པའི་གོམས་གཤིས་རིག་གཞུང་ལབ་པ་ཡིན་ནའི་ནང་པའི་ཆོས་དེ་གི་སྒྲོམ་གཞི་དེ་བྱེད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙང་ནས་ལྟ་བ་དེ་འདྲའི་གི་གོམས་གཤིས་བཟང་པོ་དེ་ད་ང་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ང་ཚོ་ཚང་མ་ལོག་ཨ་ནི་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དང་མ་ཎི་དང་ཐུབ་པའི་མཚན་སྔགས་དེ་ནི་ཨ་ནི་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་བགྲང་ཤོག་ཨ། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུད་སི་ནང་ཆིབས་བསྒྱུར་ཐོག་མ་དེ་ཕྱི་ལོ་1973་ལོར་གནང་ཡོད་པ་དང་། ད་རེས་ཀྱི་ཆིབས་བསྒྱུར་དེ་ཐེངས་21་པ་དེ་ཆགས་ཀྱི་འདུག་ཁ་སང་བརྟན་བཞུགས་ཀྱི་ཚོགས་མགོན་འདིའི་ཐོག་སུད་སི་དང་ལེག་ཏེན་སི་ཏན་གཙོ་བོར་གྱུར་བའི་ཉེ་འཁྲིས་ཡུ་རོབ་རྒྱལ་ཁབ་ཁག་གི་བོད་མི་ཁྱོན་14000་ལྷག་ཙམ་ཆེད་ཕེབས་གནང་བ་མ་ཟད། དེའི་ཐོག་སུད་སི་གྲོས་ཚོགས་ཀྱི་འཐུས་མི་བཞི་ཙམ་དང་ཛུ་རིག་མངའ་སྡེའི་བདེ་སྲུང་བློན་ཆེན་དབུས་པའི་ཕྱི་ནང་སྐུ་མགྲོན་དང་བོད་དོན་རྒྱབ་སྐྱོར་བ་70་ཙམ་ནས་མཉམ་ཞུགས་གནང་འདུག་ཤེས་རྟོགས་བྱུང་བར་གཞིགས་ན། གོང་ས་མཆོག་གིས་ཁ་སང་སུད་སི་ནང་གཞན་ཡང་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ལ་མཇལ་ཁ་བསྩལ་ཡོད་པ་དང་། དེ་ནི་ཕྱི་ལོ་2017་རྗེས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་གོང་ས་མཆོག་ལ་མཇལ་ཁ་ཞུས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། གོང་ས་མཆོག་དེ་རིང་སྔ་དྲོ་སུད་སི་ཛུ་རིག་ནས་ཆིབས་ཐོན་དང་འབྲེལ་གནངས་ཕྱི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་གི་ཡོད་པ་རེད།